ལོ་ལྟར་བོད་མིའི་རང་དབང་སྒེར་ལངས་ཚེས་ལ་ཉེ་བའི་སྔ་རོལ་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ། བོད་མིའི་སྒྲིག་འཛུགས་དང་ཡང་དེ་དང་འབྲེལ་བ་ཡོད་པའི་ཚོགས་པ་ཁག་གི་གློག་འཕྲིན་བརྒྱུད་གནོད་ཚབས་ཆེ་བའི་དྲ་འབུ་འབྱར་མའི་ཡི་གེ་འབྱོར་བའི་གྲངས་འབོར་མཐོ་རུ་འགྲོ་བཞིན་ཡོད་ཅིང་། འདི་ལོ་ནི་ཟླ་བ་ཁ་ཤས་གོང་ནས་དྲ་འབུ་གཏོང་བའི་བྱ་གཞག་འགོ་ཚུགས་ཟིན་པར་མ་ཟད། རྒྱལ་སྤྱིའི་དྲ་རྒྱའི་བདེ་འཇགས་ལྟ་སྲུང་ཞིབ་རྟོག་པ་ཁག་ཅིག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲིན་ཡིག་སྣོད་བརྒྱུད་དྲ་འབུ་བཏང་སྟེ། བོད་མིའི་སྒྲིག་འཛུགས་ཙམ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲིན་གཏོང་ཡུལ་གྱི་ཁ་བྱང་འཁོད་པའི་སྒྲིག་འཛུགས་དང་མི་སྒེར་ཚང་མའི་གློག་འཕྲིན་བརྒྱུད་གསང་བ་རྐུ་འཁྱེར་དང་སྔོག་བཤེར་གྱི་ནུས་པ་ཡོད་པའི་དྲ་འབུ་དེ་བཏང་ཡོད་པ་གསལ་བསྒྲགས་བྱས་པ་མ་ཟད། དྲ་འབུ་དེ་གཏོང་ཡུལ་རྒྱ་ནག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། འཕྲུལ་རིག་གི་འཕྲུལ་ཆས་དོད་ལ་ཉིན་ལྟར་བཀོལ་སྤྱོད་བྱེད་པའི་འཕྲུལ་རིག་གི་དུས་སྐབས་འདིར་རང་ཉིད་སྲུང་སྐྱོབ་གང་འདྲ་བྱེད་ཐུབ་བམ། ལྷག་པར་དུ་བོད་ཕྱི་ནང་གཉིས་སུ་ཤུགས་ཆེ་ལོངས་སུ་སྤྱོད་པའི་སྐད་འཕྲིན་ནམ་ཝི་ཆེ་ཊི་རང་གཞན་གྱི་བདེ་འཇགས་ལ་མི་གནོད་པའི་ཐོག་ནས་བེད་སྤྱོད་བྱེད་ཐུབ་མིན་ནི་རྒྱུན་དུ་སྤྱི་ཚོགས་ནང་བྱུང་བའི་གླེང་གཞི་ཁག་རེད། གནད་དོན་འདི་དག་ཐད་སི་ཀའིབ་དྲ་ལམ་ཐད་རྡ་རམ་ས་ལ་ནས་བློ་བཟང་རྒྱ་མཚོ་ལགས་དང་བསྟན་འཛིན་དགྲ་ལྷ་ལགས་གཉིས་དང་བཀའ་མོལ་ཞུ་གི་ཡིན། བློ་བཟང་རྒྱ་མཚོ་ལགས་ནི་བོད་ལས་འགུལ་ལྟེ་གནས་ཁང་གི་གློག་རྫས་འཕྲུལ་རིག་བདེ་འཇགས་ཀྱི་འགན་འཛིན་ཡིན་ཞིང་། ལྟེ་གནས་ཁང་དེས་བོད་པའི་སྤྱི་ཚོགས་ནང་གློག་རྫས་འཕྲུལ་རིག་བེད་སྤྱོད་གཏོང་ཕྱོགས་དང་སྲུང་སྐྱོབ་བྱ་ཕྱོགས་ཐད་སྦྱོང་བརྡར་སྤྲོད་བཞིན་ཡོད་པ་རེད། ཡང་བསྟན་འཛིན་དགྲ་ལྷ་ལགས་ནི་གསར་འགོད་པའི་སློབ་ཐོན་ལག་འཁྱེར་ཐོག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་བོད་པའི་སྤྱི་ཚོགས་ཁྲོད་གསར་འགོད་ལས་དོན་གྱི་རྣམ་པ་དང་དམིགས་བསལ་རྒྱ་ནག་གཞུང་གི་དྲ་རྒྱའི་ཐོག་ཞིབ་བཤེར་དམ་དྲག་བྱ་ཕྱོགས་དང་རྒྱ་ནག་གཞུང་གི་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་སྲིད་བྱུས་སོགས་ཐད་ཉམས་ཞིབ་གནང་བཞིན་ཡོད་པ་རེད། བློ་བཟང་རྒྱ་མཚོ་ལགས་དང་ཨ་ནི་བསྟན་འཛིན་དགྲ་ལྷ་ལགས་རྣམ་པ་ལྷན་རྒྱས་གཉིས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་དགའ་ལྡན་ལགས། ཐུགས་རྗེ་ཆེ་དགའ་ལྡན་ལགས། བློ་བཟང་རྒྱ་མཚོ་ལགས། ད་ཁྱེད་རང་འདི་ད་ལྟ་འདི་བདེ་འཇགས་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་ཐོག་ལོ་མང་པོ་ཕྱག་ལས་གནང་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ད་ལོ་ལྟར་རེ་བཞིན་གསུམ་བཅུའི་དུས་དྲན་མ་ཚེས་པའི་སྔོན་ལ་རེད། གང་ལྟར་ཅིག་བོད་པའི་ལོ་རྒྱུས་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་དུས་ཚོད་འདི་ཚོའི་སྐབས་ལ་ཡ་ཅིག་གི་དྲ་རྒྱ་རེད། གློག་འཕྲིན་རེད། འདི་ཚོའི་ཐོག་ལ་ཡ་ཅིག་དྲ་འབུ་བཏང་ཡ་འདི་ཚོ་མང་རུ་འགྲོ་གི་ཡོད་རེད། ད་ལོ་དམིགས་བསལ་ཅིག་ཟླ་བ་ཁ་ཤས་གོང་ནས་འདི་འདྲ་བཏང་ཡ་འགོ་བཙུགས་པ་རེད་ཟེར་འདི་བཤད་ཀྱི་འདུག་ཅིག་དེ་སྔ་དང་མ་འདྲ་བ་དཔེར་ན་ད་ལོ་ད་ལོ་རྩིས་ཀྱི་ཐོག་ནས་བོད་མི་བཙན་བྱོལ་བའི་ལོ་རྒྱུས་འགོ་བཙུགས་ལོ་60་འགྲོ་གི་ཡོད་རེད། འདི་འདྲའི་ཐོག་ནས་དམིགས་བསལ་ཅིག་རྒྱ་ནག་གཞུང་གི་རེད། ཡང་མིན་ན་རྒྱ་ནག་དང་འབྲེལ་བ་ཡོད་པའི་ཅིག་གི་སྒྲིག་འཛུགས་འདི་འདྲའི་གི་ཐོག་ནས་དྲ་འབུ་བཏང་ཡ་དེ་མང་རུ་ཕྱིན་པའི་རྣམ་པ་དེ་གཟིགས་ཀྱི་ཡོད་ན། བཀྲ་ཤིས་བདེ་ལེགས་དགའ་ལྡན་ལགས། ད་ལྟ་དགའ་ལྡན་ལགས་གསུངས་པ་ནང་བཞིན་ད་ལྟ་གཙོ་བོ་དེ་ད་ལྟ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་དྲ་འབུ་བཏང་ཡག་གི་གནས་ཚུལ་བརྗོད་ར་འདི་2009་དང་འདི་སྔོན་དེ་བ་འགོ་བཙུགས་རྒྱུ་ཅིག་གནས་ཚུལ་ཅིག་ཡིན་དུས་སྐབས་ལ་2012་ནས་ཉུང་རུ་ཅིག་འགྲོ་ཡོད་ར། ད་ད་ལོ་འགྲོ་ཅིག་ན་ད་ལོ་60་འཁོར་ཡག་གི་དུས་ཚོད་ཅིག་འཁེལ་ཡོད་དུས་འདི་མང་རུ་འགྲོ་ཡག་ཅིག་མཐོང་གི་འདུག་ད་ལྟའི་ཟླ་བ་ཁ་ཤས་སྔོན་ལ་ནས་ཕྱི་ཟླ་2018་ཀྱི་ཕྱི་ཟླ་10་པ་11་ཟེར་བ་ལ་ཡང་དྲ་རྒྱའི་བརྒྱུད་ནས་དྲ་འབུ་བཏང་ཡ་དང་ལག་ཐོགས་ཁ་པར་བརྒྱུད་བཏང་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་ར། དེ་འདྲའི་བྱུང་དུས་སྐབས་ལ་འདི་མང་རུ་འགྲོ་བ་ཅིག་མཐོང་གི་འདུག་བློ་བཟང་རྒྱ་མཚོ་ལགས། འདི་གསུང་དུས་ཙམ་པ་དཔེར་ན་ཁོ་ཚོས་དྲ་འབུ་བཏང་ཡ་འདི་ག་རེ་བཏང་གི་ཡོད་རེད། འདི་ནང་ལ་ཡ་གཅིག་ད་དྲ་འབུའི་རིགས་འདྲ་མ་འདྲ་མང་པོ་ཞིག་འདུག་དྲ་འབུ་འདི་རིགས་འདྲ་མ་འདྲ་མང་པོ་ཞིག་འདུག་གང་ལྟར་གནོད་སྐྱེལ་མཁན་རྐྱང་ཆགས་བསྡད་ཡོད་རེད། དཔེར་ན་ལག་ཐོགས་ཁ་པར་ཁྱེད་རང་གསུངས་པ་རེད། ལག་ཐོགས་ཁ་པར་འཁྱེར་ཡ་ནང་ལོགས་བཏང་ཡ་གི་དྲ་འབུ་དང་ཨ་ནི་གློག་འཕྲིན་བརྒྱུད་ནས་བཏང་ཡ་གཅིག་གི་དྲ་འབུ་འདི་ག་དེ་ལོགས་ཀ་ཡོད་རེད། ག་འདྲ་ཡོད་རེད། ལའོ། ད་ད་ལྟ་དྲ་འབུ་འགྲོ་ཅིག་ན་དྲ་འབུ་ག་འདྲས་ཅིག་ནས་ད་ཁོ་རང་གི་ད་ལྟ་གློག་ཀླད་ཡིན་ནའི་གློག་ཀླད་ནང་ལ་འཛུལ་སྟངས་ཡོད་རེད་བ། འཛུལ་སྟངས་དེ་ག་འདྲ་ན་གློག་ཀླད་ནང་ལོགས་ལ་ནོར་འཁྲུལ་ཅིག་ཐེབས་ནས་འཛུལ་གྱི་ཡོད་རེད་བ། འདི་ན་གཞི་བཟུང་གི་ད་ལྟ་ཡང་ལག་ཐོགས་ཁ་པར་ནང་ལོགས་ཡིན་ནའི་རེད། ལག་ཐོགས་ཁ་པར་གི་ནོར་འཁྲུལ་ཅིག་ཐེབས་ནས་ད་འདི་ནོར་འཁྲུལ་དེ་ཐེབས་ནས་ཁོ་རང་འཛུལ་སྟངས་ཅིག་ད་དཔེར་ན་ད་ལྟ་གློག་འཕྲིན་བརྒྱུད་ནས་ལེན་ན་ད་ལྟ་ང་ཚོ་ཟུར་སྣོན་ཡོད་ར། ཨེ་ཊེཆ་མེན་ཊི་བརྒྱུད་ནས་ལེན་འགྲོ་ཅིག་བྱས། ཡང་འདི་མཉམ་དུ་མཚམས་མཚམས་ཡང་ད་ལྟ་ཨིན་ཇི་ནང་ཕི་ཤིང་ཞུ་ཡོད་དོ། འདི་ཞུས་ན་ཨ་ནི་ཡང་སོ་སོ་གི་གློག་འཕྲིན་ཁ་བྱང་གི་ད་གསང་བ་ཨང་གྲངས་འདི་འདྲའི་རྐུ་མ་རྒྱག་ཡ་བྱས། འདི་འདྲས་ཀྱི་ཡང་འདྲ་མིན་ཁ་ཤས་ཡོད། ཁ་ཤས་ཀྱི་གསང་བ་ཨང་གྲངས་རྐུ་མ་རྒྱག་ཡ་གཅིག་བྱས་རོ། ཡང་ཁ་ཤས་ཀྱི་ཡང་སོ་སོ་གློག་ཀླད་ནང་ལོགས་འཛུལ་ནས་ཨ་ནི་ད་ལྟ་ཁ་སང་སྙན་ཐོ་ད་ལྟ་དགའ་ལྡན་ལགས་གསུངས་ཡ་སྙན་ཐོ་འདྲ་བོ་ཞིག་ནང་ལོགས་ཡིན་ན་རེ་ཊི་ལབ་ནས་ཅིག་ཞུས་དང་རི་མོ་ཊི་ཨེག་སེ་སི་ཊུལ། འདིའི་བརྒྱུད་ནས་ཡིན་ན་གློག་ཀླད་ནང་ལོགས་ལ་ད་ཚང་མ་འཛུལ་ཐུབ་ནས་ཨ་ནི་གློག་ཀླད་ནང་ལོགས་ཡིག་ཆ་རྐུ་མ་རྒྱག་ཡ་ནས་རེད། གློག་ཀླད་ནང་ལོགས་ཀྱི་ད་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ད་དེ་ཚང་མ་ལྟ་ཡ་ཡོད་པའི་གི་ཡང་མཉེན་ཆས་དེ་འདྲ་བེད་སྤྱོད་བཏང་ནས་འཛུལ་ཡ་གི་ཐབས་ཤེས་བཏང་དགོས་རེད་བ། ལགས་རེད། ད་དཔེར་ན་ད་ལྟ་རེ་ཊི་ཟེར་ཡ་འདི། RAT རེ་ཊི་ཟེར་ཡ་འདི། Remote Access Tool ཟེར་ཡ་འདི་ད་ལས་རིམ་འདི་གཟིགས་མཁན་མང་ཆེ་གིས་ཅིག་ན་མཁྱེན་རྟོགས་ཡོད་ཀྱི་མ་རེད། ད་འདི་དེ་འདྲས་ཕལ་ཆེར་ངས་ནོར་སོང་ན་འདི་བཟོ་བཅོས་སྐྱོན་རོགས་གནང་། དཔེར་ན་རེ་ཊི་ཟེར་ཡ་འདི་ག་ད་འདིའི་ད་ལྟ་ཟུར་སྣོན་འདིའི་ནང་ལ་ཡ་མནན་པ་ཡིན་ན། ཨ་ནི་ཟུར་སྣོན་འདིའི་ནང་ནས་གང་ལྟར་ཅིག་སོ་སོའི་གློག་ཀླད་ཡིན་ནའི་རེད། ཀམ་པུ་ཊར་འདིའི་ནང་ལ་ཡ་ད་གང་ལྟར་འབྲེལ་བ་ཁྱོན་ནས་མེད་པ་བྱས། ཀམ་པུ་ཊར་ནང་ལོགས་ཀྱི་ང་རས་བལྟས་པ་ནང་བཞིན་ཕར་ཕྱོགས་དེ་ནས་ལྟ་ཐུབ་ཡ་ད་འདི་འདྲས་ཀྱི་ཆ་རྐྱེན་ཅིག་གཟིགས་དགོས་རེད་བ། ལའོ་ལའོ། ད་ད་ལྟ་ཟུར་སྣོན་འདྲ་བོ་བྱས་ན་ད་ད་ཅི་ད་ལྟ་དགའ་ལྡན་ལགས་གསུང་ཡས་ཀྱི་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་དང་པོའི་ནང་ལོགས་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་གློག་འཕྲིན་གྱི་བརྒྱུད་ནས་དྲ་འབུ་ཅིག་བཏང་ཡོད་རེད་བ། དྲ་འབུ་འདི་འདྲ་བོ་བྱས་ན་འདི་གི་གློག་ཀླད་ནང་ག་འདྲས་འཛུལ་དགོས་ལབ་ན། གློག་ཀླད་ནང་ལོགས་ལ་ང་ཚོ་Microsoft Office ཡོད་རེད་བ། རེད། འདི་ནང་ལོགས་ཀྱི་2017ནས་ཡར་རྒྱས་བཏང་མེད་པའི་གི་Microsoft Office ཅིག་ཡོད་ན། འདི་ནང་ལོགས་ལ་འབུ་དེ་འཛུལ་ནས་ཨ་ནི་ད་ལྟ་Remote Access Tool ད་ལྟ་གང་ལ་ཞུ་བ་ནང་བཞིན་འདི་འཛུལ་ནས་ཨ་ནི་གློག་ཀླད་ནང་ལོགས་ག་རེ་བྱེད་ནས་བྱེད་ཀྱི་ཐོབ་ཐང་ཅིག་རག་འགྲོ་གི་རེད། གཙོ་བོ་དེ་Remote Access Tool ལབ་ན་མིང་མ་འདྲ་བ་ཅིག་རེད། ཡིན་གཙོ་བོ་དེ་ག་ལ་འདི་མཉེན་ཆས་ཅིག་རེད། ད་མཉེན་ཆས་དེ་སོ་སོས་ཀྱིས་མ་བླུགས་པ་བྱས་ནས་ད་འབུ་གི་བརྒྱུད་ནས་བླུགས་ཡས་འདྲ་ཆགས་ཀྱི་ཡོད་རེད། བསྟན་འཛིན་ལགས་དཔེར་ན་ད་འདི་འདྲས་རྒྱ་ནག་གཞུང་གི་ག་རེ་ཟེར་རེད། ད་དྲ་འབུ་འདི་གས་དེ་རྒྱ་ནག་གཞུང་གིས་བཏང་གི་ཡོད་རེད་ཟེར་བྱས་རྣམ་པ་ཚོས་ཞིབ་འཇུག་འདི་འདྲས་ཀྱི་ཐོག་ནས་གསལ་པོ་མཁྱེན་ཐུབ་ཀྱི་ཡོད་ན། དཔེར་ན་མཛུབ་གུ་བཙུགས་ནས་ད་དེ་ཤ་ཅིག་ཀམ་པུ་ཊར་དང་དེ་ག་འདྲ་ཡིན་པ་ཡིན་ནའི་ཁོ་དེ་བ་ཡིན་ན་IP address ཟེར་ཅིག་མ་ཡི་གེ་བར་དུ་ད་ཁུངས་གཏུགས་ས་དེ་བར་དུ་དེད་ས་ཅིག་ཤེས་ཀྱི་ཡོད་རེད། འདི་འདྲས་དེད་འགྲོ་དུས་ཙམ་པ་ཅིག་གི་རྒྱ་ནག་ནས་ཡིན་པ་དང་དེ་ཡང་རྒྱ་ནག་གཞུང་དང་འབྲེལ་བ་ཡོད་པ་འདི་འདྲས་གསལ་ལོས་མཁྱེན་གྱི་ཡོད་ན། ལགས་སྐལ་ལྡན་ལགས། ད་སྐལ་ལྡན་ལགས་གོང་ལ་ཞུས་པའི་དྲི་བ་འདི་ལ་གཞི་བཟུང་བྱས་པ་ཡིན་པས་ན། ད་གཞི་རྩའི་ད་ང་རང་ཚོ་ཡི་ད་དྲ་རྒྱའི་བྱ་འགུལ་ནང་ལ་ཆ་བཞག་པ་ཡིན་པས་ན་ཅིག་ད་ལྟ་བར་དུ་ད་2009ནས་འགོ་བཙུགས་ཅིག་ད་རིམ་པས་མང་པོ་བྱུང་བསྡད་ཡོད་རེད། ཕྱིས་སུ་ཉུང་ཉུང་ལ་འགྲོ་ཡོད་རེད། ཡིན་པས་ནས་ད་ཉེ་ཆར་ཡིན་པ་ན་ཞེ་པོ་མང་པོ་ཅིག་ཆགས་ཡོད་རེད་རོ། ད་ཟླ་བ་6གི་ནང་ལོགས་ལ་ཆ་བཞག་པ་ཡིན་པ་ན་དབུས་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་བྱ་འགུལ་བྱས་བསྡད་ཡོད་རེད་བ། དེ་དུས་ཙམ་པ་ད་ང་ཚོས་ཀྱི་བྱ་འགུལ་བྱེད་དུས་ཙམ་པ་ད་ཞིབ་འཇུག་བྱེད་མཁན་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པའི་ནང་ལ་ཞིབ་འཇུག་བྱེད་མཁན་ཉུང་ཉུང་ཞེ་པོ་རེད། དེ་ལས་ད་རྒྱལ་སྤྱིའི་ནང་ལོགས་ཞིབ་འཇུག་བྱེད་མཁན་ད་Citizen Lab དང་འདི་མང་པོ་བྱེད་དུས་ཙམ་པ་ཁོང་ཚོ་གི་ད་སྙན་ཐོ་ཐོན་གྱི་ཡོད་རེད། ད་ག་ནང་བཞིན་ཨེ་འདྲ་ནང་ལོགས་ཅིག་མར་བལྟས་པ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་གཞུང་དེ་གས་རེད་ཟེར་ཞེ་པོ་ནན་པོ་ཅིག་ཅིག་ཨེ་འདྲ་གི་ཞུ་ཐུབ་ཀྱི་མི་འདུག་རོ། ད་ཡིན་པ་ན་ང་ཚོས་ཀྱི་IP address ད་འདིའི་ཁ་བྱང་དེ་ནང་ནས་མར་བལྟས་པ་ཡིན་པ་ན་ག་དུས་ཡིན་པ་ནས་ཅིག་ཞིབ་འཇུག་བྱེད་དུས་ཙམ་པ་ཐའེ་ཝན་དང་ཧོང་ཀོང་དེ་ཚོ་ཅིག་ཤུགས་ཆེ་ཤོས་འདྲ་ཐོན་བསྡད་ཡོད་རེད། ཨ་ནི་འདི་སྔོན་དུ་ཅིག་ཆ་བཞག་པ་ཡིན་པ་ན་ཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་འདི་ཡོད་རེད་བ། ག་རེ་ད་ལྟ་ལས་ཁུངས་ཁག་ཁ་ཤས་ཅིག་ནང་ལོགས་ལ་འདི་བྱས་ད་ཅིག་ཉེན་བརྡ་བྱུང་ཡ་ད་ད་ནང་བཞིན་གྱི་ཉེན་སྲུང་བྱུང་ཡ་ད་ལྟ་འདི་བརྒྱུད་བྱས་ཡོང་གི་འདུག WhatsApp འདི་WhatsApp བརྒྱུད་བྱས་ཡོང་ཡ་དེ་ཆོས་རིག་ལས་ཁུངས་ནང་ལོགས་ལ་ད་ལས་བྱེད་ཁ་ཤས་ཀྱིས་སྔོན་མ་ད་ང་ཚོ་མི་སྒེར་རྡོ་རྗེ་གདན་ལ་ད་ལྟ་གསུང་ཆོས་ཀྱི་སྐབས་སུ་ཉེ་ཆར་ཕྱི་ཟླ་དང་པོ་ནང་ལོགས་ལ་འདི་ཅིག་ཐུང་འདྲི་ཁ་ཤས་ཤིག་སླེབས་བྱས་WhatsApp བརྒྱུད་བྱས་འདི་གི་ཁ་བྱང་གཞི་བཟུང་བྱས་པ་ཡིན་ན་ཁ་བྱང་གི་རྟེན་གཞི་བྱེད་ས་འདི་ལྷ་ས་ནས་ཡིན་པ་ཅིག་ཏན་ཏན་རེད་ཤག་ར། འདི་ལྷ་ས་ནས་ཡིན་བྱས་ཁོ་རང་གི་ཐུག་ད་ཅིག་ཟུར་སྣོན་འདི་བཏང་ཡོང་ཡ་ཞིག་ད་འདི་ཟུར་སྣོན་འདི་མགོ་མ་ཚོས་པ་ཐོག་བྱས་གལ་སྲིད་ང་རང་ཚོས་ད་ཅིག་ལག་ཐོགས་ཁ་པར་བེད་སྤྱོད་བྱེད་མཁན་དེ་ཚོ་གིས་འདི་མགོ་མ་ཚོས་པའི་ཐོག་ནས་ད་ཅིག་ལེན་པ་ཡིན་པ་ཡིན་ན་རང་བཞིན་གྱི་ཁ་པར་འདིའི་ནང་ལོགས་ལ་ཡོང་རྒྱུ་གི་ད་འབྲེལ་བ་ཡོང་རྒྱུ་ཚང་མ་ལ་ལོ་ཟུར་སྣོན་འགྲོ་བྱས་ཨ་ནི་ཅིག་ནད་འབུ་འཛུལ་ཡོང་ཡ་ཨ་འདི་གི་འགོག་རྐྱེན་ཅིག་ཡོང་དང་ཡོང་བཞིན་པ་ཞིག་རེད་ཤག་འོ་དེ་ཞུ་ཡ་ཡིན། ལགས་འདི་བློ་བཟང་རྒྱ་མཚོ་ལགས་དཔེར་ན་བོད་མིའི་སྒྲིག་འཛུགས་རེད། ཁྱེད་རང་ཚོ་ད་འདི་རྡ་རམ་ས་ལའི་ཉེ་འཁོར་གཙོ་བོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོའི་ཐོག་ལ་ཡ་ཅིག་དྲ་འབུ་སྔོན་འགོག་དང་ཅིག་ཀམ་པུ་ཊར་དང་ད་འདི་འདྲས་ཀྱི་བདེ་འཇགས་ཐོག་ལ་ཡ་སྦྱོང་བརྡར་གནང་གི་ཡོད་དུས་ཙམ་པ་དཔེར་ན་ད་འདི་འདྲས་ཀྱི་འཕྲུལ་རིག་གི་བེད་སྤྱོད་ནི་རྟག་པར་བྱེད་དགོས་རེད། འཕྲུལ་རིག་གི་བེད་སྤྱོད་བྱས་ལ་ག་དུས་ནས་ད་ཉེན་ཁ་ལ་ཡ་གདོང་ལེན་བྱེད་ཀྱི་བྱེད་ཀྱི་ཅིག་ཉེན་ཁ་འདི་སྔོན་འགོག་བྱེད་ཀྱི་བྱེད་ཀྱི་བྱེད་དགོས་དུས་ཙམ་པ་ཐབས་ལམ་ག་རེ་བསྟེན་གྱི་ཡོད་རེད། དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ནད་འབུ་འདི་འདྲས་འགོག་ཡག་ལ་ཡ་ད་སྲུང་སྐྱོབ་ཀྱི་འདི་འདྲས་མང་པོ་ཞིག་འདུག་འདི་གས་ཚང་མས་བཀག་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད། ཅིག་གི་སོ་སོའི་གདོང་ལེན་དང་སྔོན་འགོག་ག་རེ་ག་རེ་གནང་གི་ཡོད་ན། ལགས་ལགས། ག་ལ་ད་ལྟ་གང་ཚང་སོང་ནས་ཞིག་རེད་ར། ད་གཙོ་བོ་དེ་ག་རེ་ལབ་ན། དྲ་འབུ་རོ་བྱེད་དུས་སྐབས་ལ་ད་ཡར་རྒྱས་འགྲོ་གི་ར། དྲ་འབུ་ག་འདྲས་ནས་ད་བཏང་དུས་ཁོང་ཚོའི་གི་འཛུལ་ཡས་ཀྱི་ཐབས་ཤེས་བཏང་དུས་ཡར་རྒྱས་མང་པོ་ཞིག་བཏང་ནས་སླེབས་ཀྱི་ར། དེ་འདྲས་བྱེད་དུས་སྐབས་ལ་ད་ཕྱོགས་གཅིག་ནས་འདི་ཞུས་ན་ག་ལབ་དགོས་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཆ་ནས་ཡིན་ནའི་ད་ལས་ཁུངས་ནང་ལོགས་ལ་ཁོ་རང་ཚོའི་གི་དྲ་རྒྱའི་གི་བདེ་འཇགས་ཀྱི་ད་ལྟ་ལས་གཞི་དང་དེ་འདྲ་མང་པོ་ཞིག་སྤེལ་གྱི་ར། དེ་འདྲ་བོ་ད་ལྟ་ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་ནས་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་དེ་འདྲ་མང་པོ་ཞིག་ནང་ལོགས་ལས་འགུལ་སྤེལ་གྱི་རེད། ཟབ་སྦྱོང་སྤྲད་ཀྱི་རེད། ཡ་ད་ཡིན་ནའི་ཡང་འབུ་དེ་སླེབས་ཀྱི་རེད། འདི་ནས་ད་དུང་གློག་ཀླད་ཁ་ཤས་ནང་འཛུལ་ནས་དཀའ་ངལ་སྤྲད་ཅིག་སྤྲད་ཀྱི་རེད། ད་འདི་ཚོ་ལ་ཐབས་ལམ་ལབ་ནས་ཐབས་ལམ་བརྒྱ་ཆ་100ནས་100ཡོད་རེད་བསམ་གྱི་མི་འདུག་ར། ད་ཐབས་ལམ་ཡག་ཤོས་ཅིག་ག་རེ་བསམ་གྱི་འདུག་ལབ་ན་ད་ལྟ་ང་ཚོ་གི་འདི་ལབ་ཡོད་ད། ཨབ་ཌེ་ཊི་ཡར་རྒྱས་བཏང་ཡ་ཅིག་ཡོད་ར། སོ་སོའི་གི་གློག་ཀླད་ནང་ལ་ཡོད་པའི་གི་མཉེན་ཆས་ག་འདྲས་ཅིག་ནས་ཡིན་གཅིག་མིན་གཅིག་ཡར་རྒྱས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། གསར་གཏོད་ཅིག་ཡོད་ར། འདི་བེད་སྤྱོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན། ད་ལྟ་འདི་སྔོན་ལ་གང་ལྟར་སོང་ནས་སིས་ཀོ་ཁ་ཅིག་ད་ལྟ་དྲ་འབུ་འདི་སྒང་ལ་སྐད་ཆ་བཤད་ན་ར། འདི་འདྲ་བོ་ཅིག་ན་དྲ་འབུ་འདི་2017གྱི་ནོར་འཁྲུལ་ཅིག་བེད་སྤྱོད་བཏང་གི་ཡོད་རེད། འདི་ལབ་དུས་འདི་2019ནང་ལ་བཏང་བའི་དྲ་འབུ་ཅིག་གིས་2017གྱི་ནོར་འཁྲུལ་ཅིག་བེད་སྤྱོད་བཏང་གི་ཡོད་དུས་སྐབས་ལ་2017ནས་གསར་གཏོད་བྱས་ཡོད་ན། འབུ་འདི་སོ་སོ་ད་ག་ལབ་དགོས་རེད། ཟུར་སྣོན་འདི་མར་ཕབ་ལེན་བྱས་ཡོད་ནས་ཁ་ཕྱེ་ནས་ར་སོ་སོའི་གི་གློག་ཀླད་ནང་ལ་འབུ་འཛུལ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་གི་ནོར་འཁྲུལ་འདི་ཡོད་མ་རེད་བ། འོ་འདི་གི་ད་གལ་ཆེ་ཤོས་འདི་ད་གཞན་པ་གང་བྱེད་མ་ཐུབ་ནས་གལ་ཆེ་ཤོས་འདི་ད་ང་ཚོ་གསར་གཏོད་བྱོས་ར། གློག་ཀླད་ནང་ལོགས་ཡིན་ནའི་རེད། མཉེན་ཆས་ཡིན་ནའི་དེ་ཚོ་གསར་གཏོད་བྱས་ཏེ་གལ་ཆེ་ཤོས་ཤིག་ཆགས་ཀྱི་འདུག་བསམ་གྱི་འདུག། ད་ལྟ་གསར་གཏོད་གསུང་དུས་ཙམ་པ་དཔེར་ན་ད་ཁྱེད་རང་གིས་འདི་ན་ཚིག་གཉིས་ནོར་འཁྲུལ་གསུང་དུས་ཙམ་པ་ཡང་ཅིག་ང་རས་བྱས་པའི་ནོར་འཁྲུལ་འདི་འདྲ་ཟེར་གྱི་ཡོད་མ་རེད། དཔེར་ན་ཅིག་གི་ལས་འཆར་ད་ཀམ་པུ་ཊར་སོགས་ཀྱི་ད་ལྟ་ཁྱེད་རང་གསུངས་པ་རེད། ཝིན་ཌོ་2017གི་འདི་ཝིན་ཌོ་ཅིག་ད་གློག་ཀླད་གཞི་ལ་བརྟེན་ས་དེ་ཝིན་ཌོ་ཡིན་པ་ཡིན་ན། ད་འདིའི་ནང་ལོགས་ལ་ག་དུས་ནས་བཟོ་དུས་ནས་ནོར་འཁྲུལ་དེ་འདྲ་ཡོང་གི་ཡོད་རེད། འདིའི་ནོར་འཁྲུལ་དེ་བེད་སྤྱོད་བྱས་བྱས་ཨ་ནི་ཅིག་གི་དྲ་འབུ་དེ་འཇུ་ཐུབ་ཡ་དེ་འདྲ་འདི་ག་ཚོད་རེད། ཁེ་ཕན་ལ་བརྟེན་ནས་ག་ཚོད་རེད། ད་དྲ་འབུ་བཏང་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་གས་དེ་ཅིག་ཡང་དཔེར་ན་ཝིན་ཌོ་དང་དེ་འདྲ་ཡིན་པ་ཡིན་ན་མཉེན་ཆས་སོགས་དེ་ག་འདྲ་ཅིག་ཡིན་པ་ཡིན་ན་ཕབ་ལེན་དང་སྐབས་ལ་ཡ་ཨ་ནི་ང་ཚོས་འདི་ཡར་རྒྱས་བཏང་ཡོད། ཨ་ནི་འདི་ག་ཚོད་རེད། གསར་གཏོད་བྱས་ཤག་ག་ད་ཡར་རྒྱས་བཏང་ཟེར་བྱས་འདིའི་ལན་འདི་དེ་འཇོག་ཡོང་གི་རེད། འདི་འདྲའི་སྐབས་ལ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཡར་རྒྱས་བཏང་དགོས་རེད་གསུང་གི་ཡོད་རེད། འདི་རེད་པ། ལའོ་ལའོ། ལའོ། ད་ད་ལྟ་གང་ལ་སོང་ན་ཞིག་ད་ལྟ་འདི་འདྲ་བོ་ལབ་རོགས། ཨིན་ཇི་ནང་ཞུས་ན་CVE་ལབ་རོགས། Common Vulnerabilities and Exposure། འདི་ག་རེ་ལབ་ལབ་ན་མཉེན་ཆས་ག་འདྲས་འདྲ་བོ་ཅིག་ནས་མཉེན་ཆས་དེ་བཟོ་བའི་སྐབས་ལ་ད་ཁོ་རང་ཚོས་གང་ཐུབ་ཐུབ་འདྲ་བོ་ཅིག་གཟབ་གཟབ་བྱེད་ཀྱི་ཡོད་ནའི་རོགས། མཉེན་ཆས་ག་འདྲས་ཅིག་ན་ནོར་འཁྲུལ་ཡོད་པ་རོགས། ནོར་འཁྲུལ་རྙེད་པ་ད་ཁོ་རང་ཚོས་ནོར་འཁྲུལ་དེ་ཡར་རྒྱས་བཏང་དགོས་རོགས། ད་འདི་འདྲས་ལ་ཨ་ནི་ད་ལྟ་གང་ལ་སོང་ན་ཞིག་རེད། ད་འོན་ཏེ་ང་ཚོས་ཀྱི་ཡར་རྒྱས་དང་ད་ག་ཚོད་གསར་སྣོན་ག་ཚོད་བྱས་ནས་ཨ་ནི་ཡར་རྒྱས་འགྲོ་དུས་སྐབས་ལ་ཨ་ནི་ཡང་ནོར་འཁྲུལ་དེ་མེད་པ་བཟོ་དགོས་རོགས། ལགས་རེད། བསྟན་འཛིན་དགྲ་ལྷ་ལགས། དཔེར་ན་ཁྱེད་རང་གིས་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་དཔེར་ན་རྒྱ་ནག་གི་དྲ་རྒྱའི་བདེ་འཇགས་ད་རྒྱ་ནག་ཁོ་རང་ཚོ་སྲུང་སྐྱོབ་བྱས་དྲ་རྒྱའི་བདེ་འཇགས་གཅིག་ཡོད་རེད། ཡང་ད་དྲ་རྒྱའི་བདེ་འཇགས་ཀྱི་སྲིད་ཇུས་ཟེར་དུས་ཙམ་པ་དཔེར་ན་དྲ་རྒྱའི་ཐོག་ནས་སྟངས་འཛིན་བྱེད་ཕྱོགས་སྐོར་ད་མང་ཚོགས་ཀྱི་དྲ་རྒྱ་ལོངས་སུ་སྤྱོད་ཡ་ད་ག་ནང་བཞིན་དྲ་རྒྱའི་ཐོག་ལ་ཡ་ཞིབ་བཤེར་བྱེད་ཡ་འདི་འདྲས་བྱེད་དགོས་རེད། དཔེར་ན་བོད་པ་རང་གི་སྒང་ལ་ཆ་བཞག་པ་ཡིན་ན། དཔེར་ན་འཛམ་བུ་གླིང་ནང་ལ་ཡོངས་གྲགས་གཅིག་འདི་ཝི་ཆེ་ཊི་སྐད་འཕྲིན་འདི་རྒྱ་ནག་གཞུང་གིས་བདག་ཏུ་བཟུང་བ་རེད། ཨ་ནི་རྒྱ་ནག་གཞུང་གིས་གང་ལྟར་ཅིག་གི་དགོས་མཁོ་བྱུང་བ་ཡིན་ན་འདིའི་ནང་ལོགས་ཀྱི་གནས་ཚུལ་ཚང་མ་ལྟ་ཐུབ་ཀྱི་རེད་ཟེར་གཅིག་བཤད་ཀྱི་ཡོད་རེད། ཡིན་པ་ཡིན་ནའི་བོད་ཕྱི་ནང་གཉིས་ཀྱི་ཅིག་འབྲེལ་ལམ་གཙོ་བོ་འདི་ཨ་ནི་སྐད་འཕྲིན་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་ཅིག་རེད། ཨ་ནི་བོད་ནང་ལ་ཆ་བཞག་པ་ཡིན་ན་སྐད་འཕྲིན་ད་གའི་ཐོག་ནས་དཔེར་ན་ཅིག་གི་དངོས་རྫས་ཉོ་དགོས་ཡོད་ནའི་རེད། ཞལ་འདེབས་སྤྲད་དགོས་ཡོད་ནའི་རེད། ལན་བཏང་དགོས་ཡོད་ནའི་རེད། འདི་གའི་ཚང་མ་ད་བཀོལ་སྤྱོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་དུས་ཚོད་ཅིག་སྐབས་ལ་ཡ་ཅིག་མི་མང་འགྲོ་མགོ་མ་ལངས་པའི་ཐོག་ནས་ཡིད་གཟབ་བྱེད་དགོས་ཡ་སློབ་སྟོན་ག་འདྲས་གནང་དགོས་རེད། ལགས་འོང་། ད་དྲ་རྒྱའི་བདེ་འཇགས་སྒང་ལ་ཞུས་པ་ཡིན་ན་ད་ཁྲིམས་འཆར་ཞུས་པ་ཡིན་ན་ད་རྒྱ་ནག་ཁྱོན་ཡོངས་ཁོ་རང་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་བར་དུ་དམིགས་བསལ་གྱི་ད་ཅིག་ཁྲིམས་འདི་ཡིན་ལབ་ཡ་ཅིག་གཏན་འབེབས་བྱུང་ཐུབ་ཡོད་མ་རེད་རོ། ཨ་ནི་2008ལོ་རེད། 2018 17ལོ་ནས་ད་ཁོ་རང་ཚོ་གིས་ད་ཅིག་རིམ་པས་ཁྲིམས་གསར་པ་མང་པོ་ཅིག་འཁྱེར་ཡོང་རྗེས་18ལོ་ལ་ཡིན་པ་ནས་རེད། ད་ཁྲིམས་རིམ་པས་གསར་པ་བཟོས་ལས་འོ་ར། ཁྲིམས་འདི་གསར་པ་བཟོས་རྗེས་བོད་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟ་སྐད་འཕྲིན་བཀའ་འདི་ལ་ཞུ་ཡ་ནང་བཞིན་གྱི་སྐད་འཕྲིན་འདྲ་ཆ་བཞག་པ་ཡིན་ན་སྐད་འཕྲིན་འདི་ད་བོད་ནང་ལོགས་ལ་ད་རེད། བོད་ཕྱི་ལོགས་ལ་རེད། ཤུགས་ཆེ་ཅིག་གི་བེད་སྤྱོད་ད་ག་རང་བཏང་བསྡད་ཡོད་ར། དེ་ཡིན་དུས་ཙམ་པ་འདི་གི་ད་ཅིག་ཐོག་ལ་ད་རྒྱ་ནག་གཞུང་གིས་ག་དུས་ཡིན་པ་ནས་ཅིག་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་རེད་ལབ་ཡ་དེ་ད་ང་ཚོ་རྒྱུན་ལྡན་ནས་བཤད་བསྡད་ཡོད་ར། ད་ཡིན་པ་ནས་ཅིག་ང་རང་ཚོས་ཉམས་ཞིབ་བྱས་བྱས་བལྟས་པ་ཡིན་པ་ན་རྒྱ་ནག་ནང་ལོགས་ཀྱི་སྐད་འཕྲིན་གྱི་ད་ཅིག་ང་རང་ཚོས་ཉི་མ་གཅིག་ལ་ཕར་ཚུར་ཐུང་འཕྲིན་བཏང་ཡ་ཅིག་ཡོད་ར། འདི་ཚད་བཞག་པ་ན་ཅིག་ཐེར་འབུམ་300ལྷག་ཅིག་ཉི་མ་གཅིག་ལ་ཕར་ཚུར་ད་ཅིག་བཏང་བསྡད་ཀྱི་འདུག་དེ་གས་གང་ག་ལོ་ཅིག་ལྟ་སྲུང་བྱེད་ཐུབ་ཀྱི་རེད་ལབ་ན་འདི་ཏན་ཏན་བྱེད་ཐུབ་ཀྱི་མ་རེད་ར། ཡིན་པས་ནས་ཁོང་ཚོས་ཀྱི་ལྟ་སྲུང་བྱས་ཏེ་ད་ཅིག་ཆབ་སྲིད་ལས་འགུལ་ཐོག་ལ་ཅིག་ནམ་རྒྱུན་ནས་ཅིག་མཉམ་ཞུགས་བྱས་བསྡད་མཁན་རེད། དོ་སྣང་བྱས་བསྡད་མཁན་རེད། ཨ་ནི་བཙན་བྱོལ་ནང་གནས་ཚུལ་མང་པོ་ཅིག་ཁོ་རང་ཚོས་ཀྱི་ཤེས་ཡ་རེད། ཨེ་འདྲས་བྱས་བྱས་ད་ཅིག་ནམ་རྒྱུན་ནས་ལྟ་བསྡད་ཡོད་རེད། དཔེར་ན་དེ་ལྟར་ལ་དཔེར་ན་ཁོ་ཚོས་ནམ་རྒྱུན་དོ་སྣང་བྱེད་ཡ་གཅིག་ལ་ཡ་དཔེར་ན་ཚིག་འདི་འདྲས་ཅིག་བོད་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ད་ལྟ་ཐའེ་ཝན་ཨ་ནི་ཅིག་རང་བཙན་དམངས་གཙོ་ཟེར་ཡ་འདི་འདྲས་ཚིག་གི་དབྱེ་བ་ཕྱེ་ན་མང་པོ་ཞེ་ཅིག་འཇུ་ཐུབ་ཡ་འདི་འདྲས་བཟོ་གི་ཡོད་རེད། ད་འདི་འདྲའི་སྐབས་ལ་ཡང་ལས་སླ་ཡོད་ཀྱི་རེད། ད་སོང་ད་འདི་འདྲས་ཅིག་གི་ཁོ་ལས་འཆར་ཅིག་ཡོད་ཀྱི་རེད་མ་གཏོགས་ད་ཁོང་ལ་གསུངས་པ་ནང་བཞིན་ཐེར་འབུམ་300ཅིག་ཉི་མ་རེ་ཡིག་ཅིག་གི་འཕྲིན་ཐུང་དེ་འདྲས་ཕར་ཚུར་བཏང་གི་ཡོད་ན་འདི་གའི་ཚང་མ་ད་ཞིབ་བཤེར་བྱེད་ཐུབ་མ་རེད་དེ། ཞིབ་བཤེར་བྱེད་ཡག་གི་ཆ་རྐྱེན་དེ་འདྲས་དམིགས་བསལ་བསྐྲུན་ཡོད་ཀྱི་རེད་པ། ལའོ། ཆ་རྐྱེན་དང་ཁོ་རང་ཚོ་མཐུན་རྐྱེན་འཛོམས་པོ་ཞེ་པོ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ད་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ཚིག་རང་དབང་རེད། དམངས་གཙོ་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ཞུ་ཡ་ཨེ་འདི་ཚིག་ཞེ་པོ་མང་པོ་ཅིག་ཁོ་རང་ཚོས་ཀྱི་ད་ཅིག་བེད་སྤྱོད་བྱེད་མ་ཆོག་ཡ་ཅིག་བཀག་སྡོམ་བྱས་བཞག་དགོས་ཅིག་ཡོད་རེད་བ། འདི་བཀག་སྡོམ་གཅིག་པོ་མ་རེད། དེང་སང་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་འཕྲུལ་ཆས་ཡར་རྒྱས་བྱས་བྱས་ད་མི་གི་གདོང་པ་རེད། ད་ག་ནང་བཞིན་པར་རིས་ཕར་ཚུར་བཏང་དུས་ཡིན་པ་ཡིན་ན་པར་རིས་ཧ་གོ་བྱས་པར་རིས་དེ་ཚོ་ལས་རང་བཞིན་གྱི་ད་ཅིག་ཁོ་རང་ཚོས་ཀྱི་བཀག་སྡོམ་བྱེད་ཐུབ་ཡ་ཨེ་འདི་བཟོས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་གཙོ་བོ་ང་ཚོ་མར་ཕྱི་ལོགས་འགྲོ་བྱས་ད་ང་རང་ཚོ་ཉམས་ཞིབ་ཀྱི་སྙན་ཐོ་འདི་གས་ཅིག་བོད་པའི་གི་ད་སྤྱི་ཚོགས་ནང་ལོགས་ཆ་བཞག་པ་ཡིན་ན་ད་བཙན་བྱོལ་ནང་ལོགས་གཞིས་ཆགས་ཁག་མང་པོ་ཅིག་ཡོད་རེད། འདི་གའི་ནང་ལོགས་ཕྱིན་བྱས་ད་ཅིག་ང་ཚོ་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ད་བེད་སྤྱོད་མ་བཏང་ད་ཞུ་ཐུབ་ཀྱི་མ་རེད་ར། ག་ཅིག་ང་ཚོ་བློ་གཟུ་བོར་བསྡད་བྱས་ སྐད་བཤད་དགོས་ཡོད་དུས་ཙམ་པ་བེད་སྤྱོད་བྱས་ན་ཁེ་ཕན་ག་རེ་ཡོད་མེད་གནོད་ག་རེ་སྐྱེལ་གྱི་ཡོད་མེད་འདིའི་སྒང་ལ་ཞུས་བྱས་ཨ་ནི་ཅིག་མི་མང་ནང་ལོགས་ལ་ཅིག་བསམ་ཚུལ་ལེན་ཡ་རེད། གོ་བསྡུར་བྱེད་ཡ་རེད། འདི་ཅིག་ནམ་རྒྱུན་ནས་ཡོང་བསྡད་ཡ་གི་གནས་ཚུལ་འདྲ་ཆགས་བསྡད་ཡོད་རེད། རེད། ད་སྤྱི་ཚོགས་ནང་ལ་ཁྱེད་རང་གསུང་དུས་ཙམ་པ་ད་འདི་ད་ཁག་པོ་ཞེ་པོ་ཅིག་རེད། བློ་བཟང་རྒྱ་མཚོ་ལགས་ང་ཚོ་འདིའི་གོང་ལ་ཡང་བཀའ་མོལ་དེ་འདྲ་ཞུས་ཡོད་རེད། དཔེར་ན་ཅིག་གི་བོད་པའི་གནས་ཚུལ་ཆེ་ཤོས་གཅིག་འོས་བསྡུའི་དུས་ཚོད་འདི་ཚོའི་སྒང་ལ་ཡོང་གི་ཡོད་རེད། ད་འདིའི་ནང་ལོགས་ལ་ཡ་འོས་བསྡུའི་དྲིལ་བསྒྲགས་ཧ་ལམ་མ་སོང་ནས་ཨ་ནི་ཅིག་གི་གླེང་ག་ཚོད་རེད། ད་སྐད་འཕྲིན་དེ་ཚོའི་ཐོག་ནས་ཡོང་གི་ཡོད་པའི་རྣམ་པ་དེ་འདྲ་བྱུང་ཡོད་རེད། བློ་བཟང་རྒྱ་མཚོ་ལགས་རྣམ་པ་ཚོས་ལས་འགུལ་འདིའི་རིགས་དེ་དཔེར་ན་སྐད་འཕྲིན་བར་སྐབས་ཅིག་ལ་རྣམ་པ་ཚོས་ལས་འགུལ་ཤུགས་ཆེན་པོ་ཅིག་ལ་ཡ་སྐད་འཕྲིན་བེད་སྤྱོད་བྱེད་ཀྱི་ཡོད་མ་རེད། སྐད་འཕྲིན་གྱི་ཚབ་ལ་ཡ་གཞན་དག་དེ་འདྲ་བེད་སྤྱོད་མཉེན་ཆས་གཞན་དག་དེ་འདྲ་བེད་སྤྱོད་བྱེད་ཡ་ཡོད་རེད། དེ་འདྲ་གསུངས་པ་རེད། ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་སྐད་འཕྲིན་བེད་སྤྱོད་མ་བྱེད་གསུང་ཡ་དེ་ད་ཕལ་ཆེར་ཁག་པོ་ཡིན་གྱི་རེད། རྣམ་པ་ཚོས་འདི་མཁྱེན་གྱི་ཡོད་རེད། དཔེར་ན་ང་ཚོའི་ལས་ཀར་ཚོ་ཆ་བཞག་པ་ཡིན་ནའི་སྐད་འཕྲིན་བེད་སྤྱོད་མ་བྱས་ན་ཧ་ལམ་མ་ཡོང་བའི་བཟོ་འདྲ་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ཅིག་གི་བོད་པ་རང་ཉིད་ལ་ཡ་ཅིག་བོད་པའི་སྤྱི་ཚོགས་ནང་ལ་ད་མ་མཐའ་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨོ་སྐད་ཆ་འདིའི་རིགས་འདི་སྐད་འཕྲིན་གྱི་ནང་ལ་བཤད་ཀྱི་ཡོད་མ་རེད། འདིའི་རིགས་འདི་བཤད་པ་ཡིན་ན་སྐྱོན་འདི་ག་ཡོང་གི་རེད་བསམ་ཡ་འདི་ད་འདི་འདྲས་ཀྱི་ཅིག་ནུས་པ་ཆེ་ལོས་ཐོན་གྱི་འདུག་བོད་པ་རང་ཉིད་ཀྱིས་ག་རེ་དངོས་གནས་རང་ཤེས་པའི་ཐོག་ནས་སོ་སོའི་བདེ་འཇགས་རེད། ད་ནང་བཞིན་སྤྱི་ཚོགས་ཀྱི་བདེ་འཇགས་ལ་དམིགས་ནས་ག་རེ་བྱེད་རྒྱུ་ཡོད་མ་རེད། ལགས་ལགས། གང་ལགས། ད་གང་ལགས་གསུངས་པ་འདྲ་བོ་ཅིག་རེད། ད་ལྟ་ང་ཚོའི་ལས་ཁུངས་ནས་ད་སྔོན་མ་འདྲ་བོ་ཅིག་ན་དང་པོ་དེ་བ་ད་སྐད་འཕྲིན་གྱི་ཉེན་ཁ་དང་དེ་འདྲ་མཐོང་བའི་སྐབས་ལ་ཨ་ནི་མང་པོ་ཅིག་ཚོ་འབྲེལ་བ་བྱས་ད་དེ་བེད་སྤྱོད་བཏང་ན་ཉེན་ཁ་མང་པོ་འདུག་ཞུས་ཡོད་ར། དེའི་རྗེས་ལ་ད་ང་ཚོའི་གི་ད་ལྟ་ལས་ཁུངས་རང་ནས་ལས་འགུལ་མང་པོ་ཅིག་ག་རེ་སྤེལ་ཡོད་ན་སྐད་འཕྲིན་བེད་སྤྱོད་མ་བཏང་ཡག་བསམ་བློ་བཏང་ཡག་གལ་ཆེན་པོ་རེད་འདུག་ཟེར་ནས། ད་འདི་ཡིན་དུས་སྐབས་ལ་ད་ལྟའི་དུས་འདྲ་བོ་ཅིག་ན་ད་ལྟ་གང་ལྟར་སོང་ནས་སྐད་འཕྲིན་འདྲ་བོ་ཅིག་ན་ད་དཔེར་ན་དཔེ་ཅིག་བཞག་ན་ར། ད་ལྟ་དཔེར་ན་2017ནང་ལོགས་ལ་ད་ལྟ་ང་ཚོ་དུས་འཁོར་དབང་ཆེན་ཚོགས་པའི་སྐབས་ལ་སྐད་འཕྲིན་ནང་ལོགས་ལ་ཀ་ལ་ཅཀ་ར་བྱས་གོང་ས་མཆོག་བྱས་ཡང་ཀ་ལ་ཅཀ་ར་བྱས་ར། ཨ་ནི་ཡང་སྤྱི་ཟླ་དང་པོ་བོདྷ་ག་ཡ་བྲིས་ན་སྐད་འཕྲིན་ནང་ལོགས་བཀག་སྡོམ་བྱེད་དགོས། འདི་འདྲའི་གི་ཚིག་བྲིས་པ་ཙམ་སྐད་འཕྲིན་བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ལ་ཡོང་གི་ཡོད་རེད། དབྱིན་ཇི་གཅིག་པོ་ནང་། ལགས། རྒྱ་ཡིག་ནང་ལོགས་རྒྱ་ཡིག་བྱས་ཨ་ལས། བོད་ཡིག་ཨ་ནི་ད་དུང་འདི་མཉམ་དུ་ད་དུང་བོདྷ་ག་ཡ་བརྗོད་ར་འདི་ཧིན་དི་ནང་ལ་བྲིས་ནས་བཀག་གི་འདུག་ར། འདི་འདྲའི་གི་བཀག་སྡོམ་གྱི་གནས་ཚུལ་ཞིག་བྱུང་ཡོད་ར། ད་དྲི་བ་འདི་ལ་དྲི་བ་གཞན་པ་ཅིག་ག་རེ་སླེབས་འདུག་ན་འདི་བཀག་སྡོམ་རེད་ར། ཡིན་ནའི་ཞིབ་བཤེར་བྱས་བརྗོད་ར་འདི་ང་ཚོ་མཐོང་ཡ་ཡོད་མ་རེད། འདི་འདྲ་མཐོང་ཡ་མེད་དུས་ཨ་ནི་ཚིག་ག་རེ་ལ་ལྟ་ནས་ཞིབ་བཤེར་བྱེད་ཀྱི་ཡོད་མེད་ལབ་ཡ་བརྗོད་ར་འདི་དཀའ་ངལ་དཔེ་ཆེན་པོ་ཞིག་རེད་བསམ་འདུག་གང་ལབ་ན་འདི་ལ་ཉམས་ཞིབ་བྱས་དཔེ་ཁག་པོ་རེད། གང་ལབ་ན་འདི་ཉམས་ཞིབ་བྱེད་ས་འདི་དབྱིན་ཇི་ནང་བཤད་ན་སར་ཝར་ལབ་ཡ་བརྗོད་ར་དྲ་རྒྱ་གི་ཁོ་རང་ཚོ་ཨ་མ་ནང་ལ་བྱེད་དགོས་རེད། འདི་འདྲས་བྱེད་དུས་ང་ཚོས་ཀྱི་ད་ལྟ་སྐད་འཕྲིན་གྱི་ནང་ལོགས་ལ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཞིབ་བཤེར་བྱེད་ཐུབ་ཀྱི་ཡོད་མེད་འདི་ཧ་གོ་ཡ་དཔེ་ཁག་པོ་རེད་བསམ་གྱི་འདུག་འདི་འདྲས་བྱེད་དུས་སྐབས་ལ་ད་ལྟ་གང་འདི་ལ་དེ་གསུངས་པ་འདྲ་ཞིག་ད་ང་ཚོ་སྐད་འཕྲིན་ལབ་ཡ་དེ་ལ་བསམ་བློ་ཞིག་བཏང་ན་ད་ད་ལྟ་གང་ལྟར་ད་ཅི་ངས་ལ་འདི་གསུངས་སོང་ར། ད་ལྟ་ང་ཚོ་ད་ལྟ་འདི་ག་རེ། འོས་བསྡུ། ང་ཚོ་འོས་བསྡུའི་སྐབས་ལ། རེད། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་ནང་ལོགས་བསྡད་མཁན་ཅིག་ཡིན་ན་ར། བཙན་བྱོལ་ནང་ལོགས་ཕར་ཚུར་འབྲེལ་བ་བྱས་ལ་སྐད་འཕྲིན་བེད་སྤྱོད་བཏང་ཡ་དེ་ད་འདི་ངས་འགན་མ་ལེན་ཡ་ཅིག་རེད་བསམ་གྱི་འདུག་ར། ད་བོད་ནང་ལོགས་ལ་འབྲེལ་བ་བྱས་དེ་ང་ཚོ་སྐད་འཕྲིན་བརྒྱུད་ནས་བྱེད་དགོས་རེད། འདི་མ་བྱེད་ན་འགྲིག་གི་མ་རེད་ལབ་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་གི། ག་ལ་བོད་ནང་ལོགས་འབྲེལ་བ་བྱས་བྱས་བོད་ནང་ལོགས་ནས་གསར་འགྱུར་ཡིན་ནའི་རེད། གནས་ཚུལ་ཡིན་ནའི་རེད། འདི་འདྲའི་མང་པོ་ཅིག་སྐད་འཕྲིན་བརྒྱུད་ནས་སླེབས་དུས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་འདི་ལ་གཟབ་གཟབ་ག་འདྲས་བྱེད་དགོས་འདུག་འདི་ག་རེ་བེད་སྤྱོད་བཏང་ན་དཀའ་ངལ་ཞིག་འདུག་ད་འདི་མཉམ་དུ་ད་ལྟ་སྐད་འཕྲིན་ནང་ལོགས་ལ་ཚིག་བྲིས་པ་ལས་སྐད་ཆ་བཤད་པ་འདི་གི་ཡང་ཁོ་ཚོ་ཞིབ་བཤེར་བྱས་ཁག་ཁག་ཡོད་དུས་སྐད་ཆ་མང་བ་བཤད། ཨ་ནི་ཡང་དཔེར་ན་ད་ལྟ་འབྲེལ་བ་བྱེད་དུས་སྐབས་ལ་ཁ་པར་བརྒྱུད་ནས་སྐད་འཕྲིན་ནང་ལོགས་ནས་ཁ་པར་བཏང་ཡ་ཡོད་རེད། སྐད་འཕྲིན་ནང་ལོགས་ནས་ཡང་བརྙན་འཕྲིན་ག་ལབ་དགོས་རེད། བི་ཌི་ཡོ་བཏང་ཡ་ཡོད་རེད། འདི་འདྲས་ཀྱི་ཕར་ཚུར་འབྲེལ་བ་བྱེད་དུས་སྐབས་ལ་འདི་ཚོ་ལ་ཞིབ་བཤེར་བྱེད་ཀྱི་དཀའ་ངལ་མང་བ་ཡོད། འདི་འདྲས་བྱེད་དུས་སྐབས་ལ་ད་འདི་འདྲས་ཀྱི་ཐབས་ལམ་ཁ་ཤས་བེད་སྤྱོད་བཏང་ཡ་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལགས་རེད། ད་དཔེར་ན་ད་ལྟ་འདི་དང་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་དཔེར་ན་2020ཐམ་པའི་ལོ་ལ་ད་ཅིག་འོས་བསྡུའི་དྲིལ་བསྒྲགས་དང་དེ་ནས་2021ལོ་ལ་འོས་བསྡུ་བྱས། ད་འདི་ཚོའི་ཐད་ལ་ཡ་སྐད་ཆ་མང་པོ་ཡོང་གི་རེད་བསམ་གྱི་འདུག་བསྟན་འཛིན་དགྲ་ལྷ་ལགས། ད་ལྟ་ད་ང་ཚོ་ཅིག་དྲ་རྒྱའི་བདེ་འཇགས་དང་འདི་འདྲ་མང་པོ་བཤད་དགོས་རེད། དེང་སང་འཛམ་བུ་གླིང་གི་ཅིག་གི་གནད་དོན་དབྱེ་ཞིབ་པ་ཚོས་མང་པོས་དོ་སྣང་བྱས་ཡ་ལ་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་གི་དངུལ་འཁྱེར་བྱས་འགྲོ་དགོས་ཀྱི་ཡོད་མ་རེད། དེ་ཤ་རྦད་དེ་ཁ་པར་ལག་པར་ཁ་པར་འཁྱེར་ཡ་ཅིག་ཡོད་པ་ཡིན་ན་འདིའི་ནང་ལོགས་ནས་ཅིག་དངུལ་སྤྲད་ཡ་ལ་སོགས་པ་དང་ཕར་ཚུར་ཅིག་སོ་སོ་དངུལ་ཁང་ལ་འགྲོ་མ་དགོས་ཐོག་ནས་དངུལ་ལེན་ཡ་ཉོ་ཚོང་བྱེད་ཡ་ད་མང་པོ་ཞེ་པོ་ཅིག་འདིའི་ཐོག་ནས་འགྲོ་གི་ཡོད་པ་མ་ཟད། ལྷག་པར་དུ་ཅིག་ངོ་ཐག་ཆོད་ཡ་གི་ཨ་ནི་གདོང་བསྟན་པ་ཙམ་གྱིས་ཨ་ནི་ཅིག་གི་སོ་སོའི་ལས་ཁུངས་སྒོ་ཕྱེ་ཡ་ལ་སོགས་པ་དང་ཅིག་གི་དངུལ་ཁང་ནང་ཕྱིན་པ་ཡིན་ན་ཅིག་གི་གདོང་ལ་པར་བརྒྱབ་བྱས་ཨ་ནི་ཡི་གེ་གནས་ཚུལ་ཚང་མ་ཐོན་ཡ་ལ་སོགས་པ་དང་འདི་འདྲས་ཡོང་གི་ཡོད་རེད་ཟེར་དུས་ཙམ་པ། ཕྱོགས་གཅིག་ནས་འདི་ཧ་ལམ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་པའི་བཟོ་འདྲ། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན་ད་གང་ལྟར་ཅིག་སོ་སོའི་བདེ་འཇགས་འདི་མང་པོ་ཞེ་པོ་ཅིག་འཕྲུལ་རིག་ལ་ཡ་རྩིས་སྤྲད་ཚར་བའི་བཟོ་འདྲ་ཅིག་འདི་འདྲས་ངོས་འཛིན་བྱེད་དགོས་རེད། བོད་ནང་ལ་ཡ་འདི་འདྲས་ཀྱི་ད་ཅིག་དྲ་རྒྱ་དང་འདི་འདྲས་མ་ཡིན་པའི་ཐོག་ནས་གཞན་དག་ཅིག་བོད་པའི་འཕྲུལ་རིག་གི་ཐོག་ནས་བོད་པ་དམ་དྲག་བྱེད་ཡ་དང་ཅིག་ཞིབ་རྟོག་བྱེད་ཡ་འདི་འདྲས་ཤུགས་ཆེ་ལོས་ཡོད་རེད། ཁྱེད་རང་གིས་ཞིབ་འཇུག་གནང་བའི་བརྒྱུད་རིམ་གྱི་ཐོག་ནས་ག་རེ་མཁྱེན་གྱི་ཡོད་ན། ལགས་འོང་། ད་ད་ག་རང་རེད། ད་དེང་སང་གི་ད་ འཕྲུལ་རིག་གི་དུས་ཚོད་དེ་ལ་ཆ་མཚོན་པ་ཡིན་པ་ན་ད་ཅིག་སྟབས་བདེ་ལག་ཐོགས་ཁ་པར་བྱས་པ་ཡིན་ན་དམིགས་བསལ་གྱི་ད་རྒྱ་ནག་ནང་ལོགས་ལ་སྐད་འཕྲིན་བརྒྱུད་བྱས་ད་ལྟ་ང་ཚོས་ཀྱི་ད་ཅིག་ཁྲོམ་ལ་ཕྱིན་ཉོ་ཆ་རྒྱབ་ཡ་རེད། ད་ག་ནང་བཞིན་ཟ་ཁང་ནང་ལ་ཕྱིན་ཞལ་ལག་མཆོད་ཡ་གི་ད་ཕར་ཚུར་དངུལ་སྤྲད་ཡ་རེད། ཨ་ནི་ཅིག་རླངས་འཁོར་ནང་ལོགས་འགྲོ་ཡ་རེད། དེ་གས་ཚང་མ་བེད་སྤྱོད་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་བེད་སྤྱོད་བྱས་ཏེ་སྟབས་བདེ་བོ་ཞེ་པོ་ཆགས་དུས་ཙམ་པ་ད་བོད་ནང་ལོགས་ཆ་བཞག་པ་ཡིན་པ་ཡིན་ནའི་རེད། བོད་ནང་ལོགས་ལ་ད་ཅིག་ཕར་ཚུར་ད་ཅིག་སྐད་འཕྲིན་འདི་བརྒྱུད་བྱས་རེད། ད་ག་ནང་བཞིན་གྱི་སྟབས་བདེ་བོ་ཞེ་པོ་ཆགས་དུས་ཙམ་པ་མི་མང་པོ་ཅིག་གིས་སོ་སོའི་གི་ད་ཅིག་ནམ་རྒྱུན་གྱི་བྱེད་སྒོ་རྣམ་གཞག་ཚང་མ་ལོ་ཅིག་ལག་ཐོགས་ཁ་པར་ནང་ལོགས་ལ་ད་ཅིག་སྣ་མིན་སྣ་ཚོགས་ཚང་མ་འཛོམས་བསྡད་དུས་ཙམ་པ་འདི་གི་ཉེན་ཁ་ག་རེ་ཆགས་ཡོད་འདུག་ཞུས་པ་ཡིན་པ་ན་ད་ཅིག་འཕྲུལ་རིག་འཕེལ་རྒྱས་འགྲོ་དུས་ཙམ་པ་རྒྱ་ནག་གཞུང་གིས་ད་ཅིག་སྲིད་ཇུས་ནང་ལོགས་ཆ་བཞག་པ་ཡིན་ན་འདི་གཅིག་པོ་མ་རེད་ར་བ། ད་ག་ནང་བཞིན་གྱི་ང་ཚོ་ཨིན་སྐད་ཐོག་ནས་འདི་ཞུ་གི་འདུག་Artificial Intelligence། དེ་འདྲས་ང་རང་ཚོའི་སྐུད་མེད་པར་ཆས་མང་པོ་ཞེ་པོ་ཅིག་ལྷ་ས་ནང་ལོགས་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་ཁུལ་ཆེ་ཁག་ཁག་ནང་ལོགས་བཀྲམ་བྱས་ད་རྒྱ་ནག་ཁོ་རང་ཚོ་གིས་ད་ཅིག་མི་བེད་སྤྱོད་བྱེད་མ་ཆོག་པའི་ཐོག་ནས་ད་འཕྲུལ་ཆས་བེད་སྤྱོད་བྱས་བྱས་མི་གི་འགྲོ་འདུག་སྤྱོད་གསུམ་ལ་ཨ་ནི་ལྟ་རྟོག་བྱས་རེད། བསྟན་འཛིན་དགྲ་ལྷ་ལགས། ད་ཡིན་པ་ཡིན་ནའི་འདིའི་རྒྱུ་མཚན་འདི་ཏག་ཏག་ག་འདྲས་འགྲོ་གི་ཡོད་ན། དཔེར་ན་འདི་འདྲས་ཀྱི་འཕྲུལ་རིག་འདི་གས་འདི་འཛམ་བུ་གླིང་གི་གྲོང་ཁྱེར་ཆེ་འབྲིང་ཆེ་ཁག་ཚང་མའི་ནང་ལོགས་ལ་ཡ་འཕྲུལ་རིག་པར་ཆས་འདི་འདྲས་ཡོད་པ། ཞིབ་རྟོག་བྱེད་ཡ་གི་པར་ཆས་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ནང་ལ་ཡོད་རེད། ཨ་མི་རི་ཀའི་ནང་ལ་ཡོད་རེད། ཡུ་རོབ་ནང་ལ་ཡོད་རེད། འདི་ཡིན་དུས་ཙམ་པ་པར་ཆས་བཙུགས་པ་ཙམ་གྱིས་མིའི་བདེ་འཇགས་ལ་ཡ་དོ་ནན་བྱེད་དགོས་རེད་གསུང་ཡ་འདི་ག་འདྲས་ཡིན་ན། ལའོ། ད་འདི་པར་ཆས་བཙུགས་པ་ཙམ་གྱིས་མ་རེད། པར་ཆས་བཙུགས་མཁན་གྱི་ད་ལྟ་རྟོག་བྱེད་མཁན་ལས་ཁུངས་རེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་དམིགས་བསལ་གྱི་ད་དམག་མི་གཞིས་སྡོད་བྱེད་ས་རེད། འདི་གས་ཅིག་རྒྱ་ཆེ་ཆུང་ཅིག་ཁྱོན་ཡོངས་ནས་ང་ཚོས་བསམ་བློ་བཏང་ཅིག་ཞུས་པ་ཡིན་པ་ན་འདི་དངོས་གནས་ཁོ་ར་ཅིག་སེམས་ལ་དངངས་སྐྲག་སྐྱེ་དགོས་ཡ་ཅིག་ག་དུས་ཡིན་ནའི་འདི་ཅིག་མཐོང་བསྡད་ཀྱི་འདུག་ར། འདི་མ་བྱས་པ་ཡིན་ན་ང་རང་ཚོ་གི་ད་ཅིག་དམིགས་བསལ་གྱི་ད་ལྷ་ས་ནང་ལོགས་ཆ་བཞག་པ་ཡིན་ནའི་སྙན་ཐོ་ཁ་ཤས་ནས་ད་ག་རང་ཐོན་ཡོད་ར། 2008་བྱས་ནས་ཨ་ནི་དམ་དྲག་ཤུགས་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་ད་ཅིག་ང་རང་ཚོ་གོམ་པ་བརྒྱབ་བྱས་འགྲོ་བ་ཡིན་པ་ཡིན་ནའི་ལྷ་ས་ནང་ལོགས་ཅིག་བར་སྐོར་སྐོར་བརྒྱབ་པ་ཡིན་ནའི་བར་སྐོར་ནང་ལོགས་ལ་ཨ་ནི་ཅིག་དམག་མི་ཡིས་སྲུང་བྱ་བྱེད་མཁན་ཨ་ནི་འདི་ཚད་གཞི་བཞི་ལྔ་ཅིག་བརྒལ་བྱས་སྐོར་བརྒྱབ་བྱས་འགྲོ་དགོས་ཡོད་པ་ད་ཅིག་པར་ཆས་དེ་ཚོ་གི་ལྟ་བྱས་བསྡད་དུས་ཙམ་པ་ཉིན་རེ་ཉིན་རེ་ད་ཅིག་འཚོ་བ་ནང་ལོགས་མི་སུ་སུ་འབྲེལ་བ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་དོགས་པ་ཡོད་པ་ཡིན་ན་འདི་རྒྱུ་བདེ་བོ་ཞེ་པོ་ཅིག་འདི་གིས་ད་ཉི་མ་གཅིག་གི་བྱ་གཞག་དེ་ག་འདྲས་འགྲོ་གི་འདུག་ཅིག་རྩད་གཅོད་བྱས་པ་ཡིན་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་སྡེ་ཚན་ཁག་བརྟག་དཔྱད་བྱེད་མཁན་ཁ་ཤས་ཅིག་ལ་འབྲེལ་བ་བྱས་པ་ཡིན་ན་ཉི་མ་འདི་གི་ནང་ལོགས་ད་བྱ་གཞག་བྱེད་རྒྱུ་རེད། མི་མཐོང་རྒྱུ་རེད། ཨ་ནི་ཁ་ཤས་པར་ཆས་ཡག་དང་མ་ཡག་ཡག་བྱས་ཅིག་མོ་ཊ་ནང་ལ་ཐ་མག་ག་འདྲས་འཐེན་གྱི་ཡོད་མེད། ཐ་མག་འདི་གི་ད་ཅིག་ང་རང་ཚོ་གི་འདི་ཞུ་གི་འདུག་རོ་ག་རེ་རེད། ལམ་ཁ་ཞུ་གི་འདུག་འདི་ག་རེ་ཡིན་མེད་ན་འོ་འདི་རྟགས་ཅན་འདི་ག་རེ་ཡིན་མེད་འདི་གས་ཡིན་བྱས་ནས་ད་ཅིག་ཧ་གོ་ཐུབ་ཡ། ཨ་ནི་སྐད་ཆ་ག་རེ་ཉན་ཐུབ་ཡ། དེ་ཡིན་དུས་ཙམ་པ་མི་ཚང་མ་དོགས་ཟོན་གྱི་ད་ཅིག་སྤྱི་ཚོགས་ནང་ལོགས་གནས་བསྡད་ཡ། ཨ་འདི་ཆ་བདེན་རྒྱུ་ཞིག་མཐོང་བསྡད་འདུག་བསྟན་འཛིན་དགྲ་ལྷ་ལགས། དཔེར་ན་འདི་འདྲས་ཀྱི་ད་ལྟ་དམ་དྲག་ཞིབ་བཤེར་དང་དམ་དྲག་བྱས་ཏེ་བོད་རང་སྐྱོང་ལྗོངས་ནང་ལོགས་དང་བོད་རང་སྐྱོང་ལྗོངས་ཕྱི་ལོགས་ཀྱི་རྒྱ་ནག་གི་ཞིང་ཆེན་ཁག་ནང་ལ་ཡ་དབྱེ་བཞག་པའི་བོད་ཀྱི་ས་ཁུལ་འདི་ཚོའི་ནང་ལོགས་ལ་ཁྱད་པར་ཡོད་ན་མེད་ན། ལའོ། ཏན་ཏན་ཁྱད་པར་ཤུགས་ཆེན་པོ་ཡོད་རེད། བོད་རང་སྐྱོང་ལྗོངས་ཆ་བཞག་པ་ཡིན་ན་ད་ཅིག་དམ་དྲག་ཤུགས་ཆེ་ཤོས་འདྲ་བོ་ཞིག་རེད་ཞུ་ར། ཡིན་པས་ན་ད་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ད་ཡུལ་ཤུལ་དང་དུ་བ་ཆ་བཞག་པ་ཡིན་ན་ཅིག་ནམ་རྒྱུན་ནས་ཅིག་དམ་དྲག་ཆུང་བ་དང་དེ་ཚོའི་ནང་ལོགས་ལ་ཡང་ཅིག་ས་གནས་འགོ་ཁྲིད་ཀྱིས་ད་བསམ་བློ་བཏང་ཕྱོགས་མི་མང་ལ་ཨེ་འདི་གི་རྐྱེན་པས་ད་ཅིག་མི་མང་ནང་ལོགས་འདི་གུ་ཡངས་ང་ད་ག་རེ་ཡིན་པ་ནས་འདི་འདུག་ར། རང་སྐྱོང་ལྗོངས་ཆ་བཞག་པ་ཡིན་པ་ན་ཅིག་ཨ་ནི་མི་ཕར་ཚུར་ད་ཕྱི་ལོགས་དང་འདི་ག་བ་ཡིན་པ་ནས་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་རང་བཞིན་གྱིས་ལྟ་སྲུང་བྱས་བསྡད་ཡ་ད་ཅིག་ཡང་དོགས་པ་རྣམ་རྟོག་ཤུགས་ཆེ་ཅིག་ཕ་གི་གི་ས་ཁུལ་ཕྱོགས་ལ་ཡོང་བསྡད་ཡ་ཨ་འདི་ཅིག་ནམ་རྒྱུན་ནས་ཆགས་བསྡད་ཀྱི་ཡོད་པ་འདི་མངོན་གསལ་དོད་པོ་རེད། བློ་བཟང་རྒྱ་མཚོ་ལགས། དཔེར་ན་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཅིག་ང་ལ་ཡ་ད་འཕྲིན་ཡིག་ཅིག་འབྱོར་བ་ཡིན་ན། ད་དེང་སང་ཅིག་ངའི་འཕྲིན་ཡིག་གི་གློག་འཕྲིན་གྱི་ཁ་བྱང་འདི་མི་མང་པོ་ཞེ་པོ་ཅིག་ལ་ཡོད་སྲིད་ཀྱི་རེད། ངས་མི་གཅིག་ལ་ཡ་ཚོགས་པ་གཅིག་ལ་ཡ་འདི་འདྲས་དེབ་སྐྱེལ་བྱས་བྱས་ཚོགས་པ་འདི་ཚོགས་པ་སྟོང་ཕྲག་མང་པོ་ལ་བཙོངས་པ་འདི་འདྲས་ཡོང་སྲིད་ཀྱི་རེད། ང་ལ་ཡ་གློག་འཕྲིན་འབྱོར་ཡ་འདི་ཡིན་གཅིག་མིན་གཅིག་ངས་ངོ་ཤེས་པ་ཅིག་བཏང་དགོས་ཡ་རྒྱུ་མཚན་ཡོད་མ་རེད། ཡིན་དུས་ཙམ་པ་ཅིག་གི་ད་ལྟ་དྲ་འབུ་ཡོད་པའི་གནས་ཚུལ་མང་པོ་ཅིག་ངོ་མ་ཤེས་པའི་མིང་། དཔེར་ན་རིགས་གཅིག་ད་དེང་སང་ཅིག་ཡང་བོད་པའི་མིང་ཡོད་མཁན་འདྲ་བོ། ཡི་གེ་བརྗོད་གཞིའི་ནང་ལོགས་ལ་ཡ་ཡི་གེ་འདིའི་བརྗོད་གཞི་བོད་རང་བཙན་ཟེར་ཡ་འདྲ་བོ་ཅིག་བོད་ཀྱི་ཐད་ལ་ཚོགས་འདུ་ཟེར་ཡ་འདྲ་བོ་འདི་འདྲས་འབྱོར་ཡོང་གི་འདུག་ད་ཉམས་མྱོང་རང་གི་ཐོག་ནས་ཡིན་དུས་ཙམ་པ། དེ་ཡིད་གཟབ་ག་འདྲས་བྱེད་དགོས་རེད། ང་ངོ་མ་ཤེས་པ་ཅིག་གིས་ཡི་གེ་བཏང་པ་འདི་ཡི་གེ་དངོས་གནས་རང་ཡི་གེ་འདྲ་པོ་ཞེ་པོ་ཅིག་དེ་ད་ཟུར་སྣོན་འདི་མནན་དགོས་རེད་མནན་དགོས་མ་རེད་ཟེར་རྟག་པར་སེམས་ནང་ལ་ཡ་དོགས་པ་དེ་ཡོང་གི་མ་རེད། སྐབས་རེ་རྦད་ཨ་ལས་ད་མི་ངོ་ཤེས་པའི་མིང་འདྲ་པོ་ཅིག་གིས་འདི་ཡིན་ས་རེད་བསམ་ཅིག་གིས་ཡི་གེ་ཟུར་སྣོན་བྱེད་སའི་ད་དྲ་འབུ་བཏང་བཞག་སའི་ཟུར་སྣོན་འདི་མནན་པ་འདི་འདྲས་ཡོང་སྲིད་ཀྱི་རེད། ཡིན་དུས་ཙམ་པ་ག་རེ་བྱེད་ཡ་ཡོད་རེད་ད་ཐབས་ཤེས། ད་ག་ལ་སོང་ནས་ཞིག་རེད། དེ་ལ་དངོས་གནས་བར་ཐབས་ཤེས་ལ་ནི་ཐབས་ཤེས་ད་100%་ནས་100་ཐབས་ཤེས་འདི་གང་ཡོད་མ་རེད། གང་ཡིན་ཟེར་ན། ད་སོ་སོ་གི་ད་འདོད་ཟུར་སྣོན་ཅིག་སླེབས་ཡོད་ན་ར། ད་དངོས་ཡོད་གནས་ཚུལ་ག་རེ་ན་ཟུར་སྣོན་སོ་སོས་ངོ་མ་ཤེས་པ་ཙམ་སླེབས་ཡོད་ནས། ད་འདོད་ངོ་ཤེས་པ་ཙམ་ནས་སླེབས་ཡོད་ནས་ར། དང་པོ་བཏང་ཡིན་མེད་ལ་ནི་དྲི་བ་བཀོད་ཡས་ཀྱི་ད་དེ་གི་ལས་ཀ་ཅིག་ཆགས་ཀྱི་འདུག་ར། གང་ཡིན་ཟེར་ན། 100%ནས་100ཟུར་སྣོན་ད་ལྟ་ངོ་ཤེས་མགྱོགས་ཅིག་བཏང་ནས་འདི་ནང་ལ་འབུ་ཡོད་མ་རེད་ལབ་ཡ་ཁག་པོ་དཔེ་རེད་བསམ་གྱི་འདུག་ར། གང་ཡིན་ལབ་ན་ད་ལྟ་བཏང་མཁན་གྱི་གློག་འཕྲིན་ཁ་བྱང་ནང་ལ་ཡང་མི་གཞན་པ་ཅིག་འཛུལ་ནས་རྫུན་མ་བཏང་སྲིད་ར། རེད། དེ་འདྲའི་གི་གནས་ཚུལ་ད་ད་ལྟ་གནས་ཚུལ་འགྲོ་ཤག་དེ་འདྲའི་བྱུང་མགྱོགས་ཀྱི་གནས་ཚུལ་ཆགས་ཀྱི་ཡོད་ར། རེད། དེ་འདྲའི་བྱེད་དུས་ད་100%ནས་100ཡོད་མ་རེད་ར། ད་གཙོ་བོ་དེ་ད་ཅི་ངས་ཞུ་བ་ནང་བཞིན་རེད། སོ་སོའི་གི་ཡོད་པའི་གི་མཉེན་ཆས་དང་དེ་ཚོ་གསར་གཏོད་བྱས་ཡོད་ན་ར། ད་ཟུར་སྣོན་དེ་འཛུལ་ཡས་ཀྱི་ཉེན་ཁ་དེ་ཉུང་བ་རེད། ཨ་ནི་ད་ཡང་དཔེ་མཚོན་ཅིག་ཞུས་ན་འདི་ཞུས་ན་བསམ་སོང་ར། ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་དྲ་འབུ་བཏང་བའི་སྐབས་ལ་ར། ད་ལྟའི་ད་ད་ལྟ་ལོ་10ལྷག་ཙམ་གྱི་ཉམས་ཞིབ་ནང་ལོགས་ལྟ་ན་ར། ག་རེ་འདུག་ལབ་ན་ཁྱད་པར་འདུག་ག་རེ་ཁྱད་པར་འདུག་ལབ་ན་ཁོ་ཚོས་ཀྱི་ད་ལྟ་སོ་ཤལ་ཨིན་ཇི་ནི་ཡ་རིང་ཡོད་ར། འདི་ཡི་གེ་རྫུན་མ་བཟོས་སྒྲུང་རྫུན་མ་བཟོས་འདི་ཡོད་ར། གནས་ཚད་དཔེ་མཐོ་བོ་བྱས་ར། ཟུར་སྣོན་ད་ལྟ་དྲ་འབུ་བརྗོད་ར། དྲ་འབུ་དེ་གནས་ཚད་མཐོ་བོ་བེད་སྤྱོད་བཏང་ཡ་དེ་ཏོག་ཙམ་དཀོན་པ་འདུག་དེ་འདྲའི་བྱེད་དུས་སྐབས་ལ་དྲ་འབུ་མང་པོ་ཅིག་ད་ལྟ་གསར་གཏོད་ཏག་ཏག་བྱས་ཡོད་ན་དྲ་འབུ་དེ་འཛུལ་ཐུབ་ཀྱི་མི་འདུག་ད་ད་ལྟའི་དུས་ལ་འདྲ་བོ་བྱས་ན་སོ་སོ་གསར་གཏོད་བྱས་ཡོད་ན་དྲ་འབུ་འཛུལ་ཡས་ཀྱི་ད་ཉེན་ཁ་དེ་ཉུང་ཉུང་ཅིག་རེད་བསམ་གྱི་འདུག་ར། ཁ་ནང་ཁོ་རང་ཚོ་གི་དུས་ཚོད་དང་དོ་སྣང་དེ་ག་དུས་ནས་ད་ལྟ་ད་ག་ལབ་དགོས་རེད། སྒྲུང་དེ་ལ་ཁོ་རང་དུས་ཚོད་མང་བཏང་གི་འདུག་ལགས་ལགས། ལགས་ལགས། ཨ་ནི་དུས་ཚོད་ཆ་ནས་གླེང་མོལ་ཞུ་མཚམས་ད་བཞག་གི་ཡིན། རྡ་རམ་ས་ལ་ནས་བཀའ་མོལ་ཞུ་ཡུལ་འདི་བློ་བཟང་རྒྱ་མཚོ་ལགས་དང་བསྟན་འཛིན་རབ་ལགས་ཡིན། རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།